ཨ་ཆུ་ཀྱ་ད་ག་རང་རྣམ་ཤེས་དྲངས་ཡིན་ན་ཨ་མ་ན་རམ་ག་འདྲ་ཡིན། ཨ་ཙི་གྲོགས་པོ་ད་ཆུ་ར་ཁོ་ག་ལ་འགྲོ་དགོས་པ་འདྲ། ད་བས་ད་དེ་ནས་པ་ཅག་གི་ལ་རེ་བཙལ་བ་ཅག་གིན་སྟོབས་རྒྱལ་ལ་བཙལ་ཅག་ཅིག་བོད་ཡིག་རེ་ཅིག་ལ་ག་ཕྱིན་ནི་མི་འདུག་བ་ཅིག་ཁྱོན་ནས་ཡོང་ཡ་མེད་ན་ད་དེང་སང་། ཨ་ལེ་ཡོ་ཡོ་གྲོགས་པོ་ད་མ་གཞི་ནས་ར་མི་ཚང་མ་ལོ་ཆུ་ར་ཞུ་གོང་ད་ད་ག་འདྲ་ར་ད་དར་སོ་ར་ཞུ་ཆུ་རེད་ད་དེ། ག་དེ་ཤོད་ན་དེང་སང་ཚུལ་དར་སོ་བྱེད་དགོས་མ་ད་ཆུ་བ། ཆུ་བ་ཕ་ཉམས་རྒུད་དེ་ཅག་དར་སོ་ཡོད་འགྲོ་བར་གྲོགས་པོ། འོ་ཙི། ད་ལས་གིན་སྟོབས་རྒྱལ་ལ་ན་ཕ་ཚ་དེ་རེད་བས། འོ་རེད་རེད་ཕ་ན་ཐོག་ཅིག་དེ་འོང་། གི་གུང་ཅག་ཤན་ཅག་རེད་བས། ཨོ་དེ་རེད་འོང་ཅག་ཤ་གཉིས་ར་ཤི། ཨོ་ཐོག་དེ་ཡིན་པས་ད་ཅག་ང་འགྲིག་ད། ཨོ་ཡ་ང་ད་ཕ་འགྲིག་ཡིན་པས། ཡ་ཡ་ཡ་ཡ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཡ། ད་དེའི་ནང་དོན་ཅི་གམ་ན་ག་དེ་རེད་ཟེར་ནོ། བུ། དེ་ནང་དོན་མེད་ལ་མ་རེད་ད་བུ། དེ་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བཞག་གནང་བའི་བཀའ་སློབ་རེད་ད་གྲོགས་པོ། ད་དེ་ནང་དོན་ནས་མེད་ན་ནང་དོན་ག་དེ་ཟེར་ག་ཞུ་ར། ད་འོ་ནི་འདྲ་རེད་ད་སྤྱི་ཚོགས་དེ་ག་ལ་ཡང་ནང་དོན་རྒྱུན་ནས་ཧ་མ་གོ་མཁན་མི་ནི་འདྲ་ཡོད་རེད་ད་ད་ག་ར་མོ། སྐད་རིགས་སྣ་ཚོགས་ཤེས་པ་བཟང་མོད་ཀྱང་ཟེར་དུས་ད་ལ་ཡང་ད་མི་རིགས་གཞན་དག་གི་སྐད་རིགས་ག་ཚོད་ཤེས་ན་བཟང་པོ་ཡོད་རེད་ཡག་པོ་ཡོད་རེད། དེ་ལྟར་རེད་བ་འོ་རེད། ཡིན་ན་ཡང་ད་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ད་རང་མི་རིགས་ཀྱི་སྐད་དང་ཡི་གེ་བརྗེད་པ་ཡིན་ན་ངོ་ཚ་ཡ་ད་ཞབས་འདྲེན་ཡིན་ཟེར་གོ་རེད་ད་གྲོགས་པོ་ཨ་ཧ་གོ་སོང་ངས། བོར་ཞོག་ག་མི་དེ་རང་ག་ནས་ཡིན་པ་མ་གཞི་ནས། ང་ད་བུ་ར་དྲང་པོ་ར་བཤད་ཡིན་ན་དེ་ནས་ཕ་ཅག་དགེ་ལགས་སྟོབས་རྒྱལ་ཞིག་བཙལ་བྱས་ཡང་བོད་ཡིག་རེ་ཅིག་བཀླག་དེ་རེ་ཅིག་བསླབ་རོགས་བྱེད་བྱས་བྱས་འགྲོ་ག་བྱེད་ག་བྱེད་ཡོད་གྲོགས་པོ། དགེ་ལགས་སྟོབས་རྒྱལ་ཟེར་གྱི་ཡིན་པས། ཨོ་དགེ་ལགས་སྟོབས་རྒྱལ་ཡིན་ད་ནི་བ་ཡིན་ད་ཡིན་ནས་འབྱོར་ད་ད་ཅིག་སྒེའུ་ཁུང་ཆ་འཇོག་ནས་ཅིག་ཕ་སི་ནས་ཅིག་ལ་ག་བྱེད་ཅིག་ལ་ག་ལ་ཡིན་ན་ཧ་གོ་མ་སོང་། དགེ་ལགས་སྟོབས་རྒྱལ་སྒེའུ་ཁུང་ཆ་འཇོག་ད་ག་ཤ་ད་ག་རེད། མ་ཙི་ལ་འགྲོ་མ་ད་མ་ཙི་ར་རྒྱུག་ད་ད་ག་རེད་དེ། ཨ་ལེ་མ་ཙི་རེད། ཨོ་དེ་མི་ལ་སྒེའུ་ཁུང་གཉིས་ཆ་ནོ། ཨོ་དེ་རེད། ཡོ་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 གྲོགས་པོ་ཡོ་ཡོ། ཨོ་ཨ་ནི་ཨོ་ཐུག་ཟེར་ད། ཡོ་ཡོ། ཡིན་ས། དུས་རིང་ལམ་སང་ཧ་གོ་བྱེད་དགོས་རེད་ཧ་གོ་སོ། ནང་དོན་དུས་རིང་མ་སོང་ན་ངས། དེ་འདྲ་ཡིན་པར་ཆོག་ཡོ་ཡོ་ཡོ། སྤྱི་ཚོགས་སྒང་ལ་ནི་འདྲ་མང་པོ་ཞུ་རྒྱུ་ཡོད་རེད་བ་བྱས་ཙང་དུས་རིང་ཡག་པོ་ཅིག་སྦྱང་དགོས་རེད་ངོ་། བྱས་ཙང་ཡི་གེ་ཡིག་འབྲུ་ཁ་ཤས་ཅིག་ནང་དོན་གཏིང་ཟབ་པ་ལ་ཡོ་ཡོ། ཨོ་ཡ་ད་འགྲོ་ཡི་ད། ཡོ་ཡོ། ད་ད་རེས་གད་མོ་ལངས་སོང་། ཞབས་འདྲེན་བས་ཞུས་རྒན་སྟོབས་རྒྱལ་ལགས་ང་རང་ཡིན་འདི་ད། དེ་ཞབས་འདྲེན་ཞུས་ཚར་དུས་ང་རང་ཡིན་ལབ་མ་ཤེས་པ་ད་གད་མོ་ལངས་སོང་།